ར་བ་སྒོ་བཞི་གི་ནང་ནས་གལ་ཆེ་ཤོས་འདྲ་ཅིག་གཙོ་ཆེ་ཤོས་འདྲ་ཅིག་གལ་ཆེན་པོ་དེ་འདྲ་ཅིག་ཡིན་ལ་རེད་བསམ་གྱི་འདྲ་དེ་འདྲ་གི་སྐྱོ་ཅིག་ཡིན་རེད། དེ་ནས་ལུག་རྫི་གི་དེ་ཡང་ཁ་ཆེ་ཤོས་དེ་ཁྱོད་གཉིས་ལ་ལྟ་འོང་དེ་ལ་ཁ་ཆེ་ལོ་ཁ་ཤ་ལུག་རྫི་དེ་ཤ་ལུག་ལུག་ཚིལ་ལུག་ལུག་རླུང་ལུག་ལུག་དགུན་འབྲས་ཐམས་ཅད་ལུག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 ་འབབ་འདི་གཅིག་གི་རྒྱུ་མཚན་ཡིན་རེད། ད་དེ་འདྲ་གཅིག་གི་རྒྱུ་མཚན་གྱི་ལུག་ཅེས་པ་དེ་སྣ་ང་ར་ནི་ཡན་ཆད་ཏོག་ལུག་གི་དེ་ཏོག་ལུག་རེད་དེ། ལུག་རྫི་ཏོག་ལུག་གི་རྩ་བ་ཡང་ཁ་ཆེ་ཤོས་དེ་ཁྱོད་སྣ་ང་ར་ནི་སི་ཕ་སྐྱེ་ཕུལ་དུ་ལུག་རྫི་ཏོག་རྒྱུ་ལས་རེ་རེ་ངོས་འཛིན་དང་འདྲ་མི་འདྲ་ཏོག་ལ་མ། ལུག་རྫི་ཏོག་འོང་ཚེ་དེ་ལ་ད་དེ་འདྲའི་རྒྱུ་མཚན་རྟེན་འབྲེལ་ཡག་པོ་ཅན་གྱི་གཉེན་དེ་འདྲ་ཅིག་ཡིན་ལ་རེད། དེ་ནས་ལུག་རྫི་གི་དེ་ལ་ནུས་པ་ཆེ་བ་ལས་རེད་ཟེར་མཁན་ན་ཤོག་ཅན་ནི་དུག་སེལ་བའི་ནུས་པ་ཡོད་པ་རེད། ལུག་རྫི་གི་དེ་ག་དུག་ཁོ་ལ་རེད། ཁྱེད་ཀ་རེ་དགོས་ཆེ་འདྲ་རེ་དགོས་རྫི་མཁན་ན་དཔེར་ན་ལུག་གི་དུག་གི་ས་འགྲོ་ལ་རེད་གོ། ལུག་གི་དུག་གི་ས་འགྲོ་ལ་རེད་དེ་འབྲོག་གི་ལུག་ལ་རྡོག་རྒྱག་ན་གོ་ལུག་ལ་དུག་གི་དོ་ལ་མ། དུག་གི་ལུག་གི་ས་འགྲོ་ལ་རེད་དུག་གི་དོ་ལ་མ་དེ་རྒྱུ་གི་ལུག་གི་དུག་ཁོ་ལ་རེད་ཤོག་ཅན་ནི་དེ་རེད། ཤོག་གཉིས་ནས་ཡང་ཁ་ཆེ་ཤོག་གཅིག་ནས་དེ་ག་ལུག་གི་ནད་ཁོ་ལ་རེད། ཅི་འདྲ་ཁོ་ལ་རེད་ཙང་ཁ་ཆེ་ཤོག་དེ་སྐད་ཟོག་ལ་གློ་གི་ཧོན་སང་རྫོང་གློ་ནད་ཚོ་ན་རྒྱུ་རེད་དེ་གློ་ནད་གི་འགོག་རྒྱུ་ཅི་དེ་ལ་ལུག་གི་བུ་གཙང་ཁྱེད་ཀྱི་ད་ཁྱིམ་འདི་མི་གི་ཁོ་ལ་རེད། ཁ་རུ་ཡིན་ན་གློ་ཚིག་གི་ནང་དུ་ཨ་རུ་མང་པོ་རྒྱབ་དགོས་ལ་རེད་དེ་ཨ་རུ་མང་པོ་དེ་འདྲ་ཅིག་མི་ལ་འོང་དུས་འོན་པ་གི་ཁོ་བ་དེ་དང་ལུག་གི་བུ་གཙང་གི་ཁོ་བ་ད་ལྟ་སོ་རྒྱབ་དགོས་ཀྱི་གི་རྒྱུ་མཚན་འདྲ་འདྲ། དེ་ནས་ལུག་གི་དེ་གི་མགོ་དེ་གི་ཟོག་གི་མགོ་རྒྱབ་མི་དེ་གི་མགོ་དེ་ན་ལས་པའི་རྩི་མ་གི་མགོ་ལ་ཅིག་དཀྲི་ལག་པ་ལ་དཀྲི་དེ་འདྲ་ཡིན་དུས་ནས་དེ་ནས་གློ་ཚིག་དེ་བླུག་དགོས་ཀྱི་འདྲ། དེ་ཉིད་དེ་ལ་ཆུ་ཚོད་རེ་དགོས་རྩི་ཤིང་པའི་མགོ་བཙོ་བ་ད་དེ་འདྲ་བཙོ་ལྟ་ལེ་རེད། དེ་ཡོད་གི་ནད་འགོག་ལས་གི་ནུས་པ་དེ་འདྲ་ཡོད་ལེ་རེད། དེ་ནས་ནད་གསོ་བའི་གི་ནུས་པ་འདྲ་ཡིན་ཁ་ཆེ་ཁྱོད་དེ་སྐྱེ་ངན་དམ་ཡང་རིང་པོ་ལ་འདུག་འདི་མོ་དེ་འདྲ་མ་ལ་རྐང་པ་ལ་འབར་ནད་བཙོ་བ་ན་རྒྱུ་རེད། ཤ་ནད་ན་རྒྱུ་རེད། དེ་ནས་འབངས་བཙོ་བྱེད་དེ་ཁོ་སྟོད་ལ་རྒྱག་ནས་ཤ་འོང་ལས་གི་ཉེན་ཁ་ཡོད་ལེ་རེད། ཁོ་སྨད་ལ་རྒྱག་ནས་རྐང་པ་ཤ་འགྲོ་ལས་གི་ཉེན་ཁ་དེ་འདྲ་ཅན་དེ་ཡིན་ལ་རེད། ཁོ་རི་ངོ་ཚ་རེ་ཨ་སྤྲང་འདུག་ཅེས་ད་དེ་འདྲ་བཟོ་ལེ་རེད། དེ་གི་སྨན་དེ་ཡང་ཁ་ཡི་ལུག་གི་ཤོག་དེ་མཆོག་ཏུ་གྱུར་པ་ཡིན་པ་རེད། ལུག་གི་ཤོག་དེ་མེད་གི་ཐབས་ཆག་རེད། ལུག་གི་ཤོག་དེ་ཁོག་ལ་འཐུང་དགོས་རེད། རྨ་གི་ཐོག་ལ་བསྐོར་དགོས་རེད། དེ་ཡང་ཁ་ཆེ་ཤོག་དེ་ཁོ་འབངས་གི་སྨན་དེ་ད་དེ་འདྲ་ཡིན་ད་ལེ་རེད། དེ་ལས་མ་ཚད་ལས་ཀ་འབངས་ནས་ན་འོང་ལས་ཀ་ཐོག་པ་འོ་ཡང་རིན་པོ་འདོད་དུ་དགོས་ན་ངས་སི་ཤ་ལ་ལུག་གི་རི་མ་བསྟན་དགོས་ཀྱི་གི་རྒྱུ་མཚན་འདྲ། དེ་རྒྱུ་འདི་ལུག་གི་པགས་པ་དང་ལུག་གི་བལ་ལ་སོགས་པ་དང་ཡིན་ན། དེ་ནས་འབངས་ནས་དེ་ལ་ཕན་འདོད་ལས་ཀྱི་རྒྱུ་མཚན་ད་དེ་འདྲ་ཅིག་ཡོད་ད་ལེ་རེད། ད་དོ་སོ་ཡང་ཁ་ཆེ་ཤོག་དེ་ཤི་ངས་བསྟན་པ་དེ་གི་ནད་ཀྱི་ཐོག་ནས་ཕན་པ་དེ་འདྲ་ཅིག་ཡོད་ལེ་རེད། དེ་ནས་དེ་མ་ཡིན་པ་ཆོས་ལུགས་ཀྱི་བྱེད་སྒོ་ཐོག་ནས་འདྲ་དེ་ཡང་ཁ་ཆེ་ཤོག་དེ་ཤི་ངས་བསྟན་པ་གཉིས་ལ་ཚེ་བླ་སྲོག་གསུམ་རྫོགས་པ། བླ་རྫོགས་པ་དེ་ཡོད་ད་ལེ་རེད། བླ་རྫོགས་རྒྱུ་དེ་ད་མངོན་མ་ཐུབ་པ་གཟུགས་ཅན་ཅིག་མཐོང་རྒྱུ་མེད་པ་གི་གཟུགས་ཅིག་ད་དེ་ལྟ་བུ་གི་བླ་ཞེས་པ་དེ་དེ་འདྲ་ཅིག་ཡོད་ད་ལེ་རེད་ཟེར། བླ་དེ་ལ་སྲོག་དེ་བརྟེན་དུ་ཡོད་པ་རེད། སྲོག་དེ་ལ་ཚེ་དེ་བརྟེན་དུ་ཡོད་པ་རེད། དེ་ལྟོས་གོ་དེ་ཁྱོད་གི་བླ་ཚེ་སྲོག་གསུམ་རྫོགས་རྒྱུ་དེ་ཕན་ཚུན་གཅིག་གཅིག་ལ་འབྲེལ་བ་ཡོད་ད་ལེ་གི་རྒྱུ་མཚན་དེ་འདྲ་ཅིག་རེད། དེ་ཡིན་དུས་ཡང་ཁ་ཆེ་ཤོག་དེ་གི་བླ་ཉམས་སོང་ལས་ཟེར་ཁ་བླ་དེ་ལྷ་འདྲེ་གིས་བཀང་སོང་ལས་ཟེར་ཁ་འཕྲོག་སོང་ལས་ཟེར་ཁ་དེ་འདྲ་གི་སྐབས་སུ་བླ་བསླུ་དང་བླ་འགུགས་བླ་འགུགས་ཚོ་བ་བཅའ་རྒྱུ་རེད། དེ་བཅའ་འོང་དུས་ཆི་དགོས་རེད་ཟེར་ག་ན་གཡོན་ཁ་ལུག་གི་བརླ་ཁོག་གཡས་པ་དེ་མ་ཆག་མ་གས་པ་དེ་འོག་དགོས་རེད། དེ་བླ་འགུགས་གི་རྟེན་གཙོ་བོ་གཅིག་རེད། དེ་ནས་དེའི་འཕྲོ་ནས་དེ་བཅའ་འོང་དུས་མར་དཀར་པོ་གཅིག་གི་གཡོན་ཁ་གི་ལུག་གཅིག་བཅའ་འཇོག་བླ་ལུག་ཚོ་བ་དེ་མིན་ན་ཆུ་སོང་ཁ་ཁོང་ལ་རྒྱག་འདུག་བ། བླ་དེ་ཚུར་འགུག་ཐུབ་དང་མ་ཐུབ་ལུག་དེ་ཁ་སྐོར་ཤོག་ལ་ཆ་འདྲི་བཅོས་དེ་ལྟ་དེ་ལྟ་རྒྱུ་ད་ཡོད། དེ་རྒྱུ་གི་ད་ལྟ་བཅའ་ཚར་དུས་དེའི་མར་དེ་བླ་ནི་སྐྱེས་རྒྱ་ཚིག་ཁ་ནང་བཙོས་འདུག་བ། དེ་ནི་ཁ་རྡོ་རྗེ་དཔལ་ཆེན་དང་ལྡང་འདུག་བ། དེ་ནི་དེ་འཇོག་དགོས་ཀྱི་རྒྱུ་མཚན་ད་དེ་འདྲ་ཡིན་ད་ལེ་རེད། དེ་རྒྱུ་གི་གཉིས་ཀྱི་ཚེ་བླ་སྲོག་གསུམ་ལ་ཕན་པ་ཡོད་པ་རེད། དེ་ཁྱི་མི་འདི་མི་གི་གཙོ་ཆེན་པོ་རེད། དེའི་ཁ་ལ་ཡང་ཁ་ཆེ་ཤོག་དེ་གཡང་གི་ཐོག་ནས་ཕན་པ་ཡོད་པ་རེད། གཡང་གི་ཐོག་ནས་ཆ་འདྲ་ཕན་པ་ཡོད་པ་རེད་ཟེར་རྒྱུ་ན་གཡང་འགུགས་དང་གཡང་སྐྱབས་བཟོ་བ་བཅའ་རྒྱུ་རེད། གཡང་སྐྱབས་བཟོ་རྒྱུ་དེ་བཅའ་འོང་དུས་ཆི་དགོས་རེད་ཟེར་ན་སྤྱིར་བཏང་གི་གཡང་རྫས་མང་པོ་ལེ་རེད་དེ། དེའི་ནང་དེ་ན་ཡང་ཁ་ཆེ་ཤོག་དེ་ཆི་དགོས་རེད་ཟེར་རྒྱུ་ན། མར་གི་ལུག་བཙོ་བ་མར་དཀར་པོ་གི་ལུག་ཅིག་བཅའ་འདུག་བ། དེ་གཡང་འབུད་གི་ནང་ལ་བཞག་ད་ལྟ་གཡང་ཁའི་ནང་ལ་བཙོས་འདུག་ནས་ཁ་བཏགས་དགོས་ད་ལེ་རེད། དེ་ཡང་ཁ་ཆེ་ཤོག་དེ་གི་ད་གཡང་གི་རྒྱུ་མཚན་ད་འདྲ་ཅིག་བ་ལེ་རེད། དེ་ནས་དེ་དག་ལ་སོགས་པ་དེ་ནས་དེ་ཀྱང་ད་ལྷ་སྲིན་སྡེ་བརྒྱད་ཡོད།